ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བློ་བདེ་བདེ་མེད་པ་བྱས། ད་ངེད་ཀྱི་ཚིག་ཁ་ཤས་ཅིག་འདི་ནས་མར་ལབ་སྙིང་བྲོ་ཟེར་བ། ད་དང་པོ་དེ་你怎么了། 你怎么了། 你 ལབ་ཟེར་ན་ཁྱེད་རང་རེད་བ། 怎么了 ལབ་ཟེར་ན་ག་རེ་བྱས་སོང་ལབ་པ། 你怎么了 ལབ་ཟེར་ན་ཁྱོད་ག་རེ་བྱས་སོང་ལབ། ད་ཁོ་གིས་ག་རེ་ལབ་ཟེར་ན། 我有点头疼། 我有点头疼། 我 ལབ་ཟེར་ན་ང་རེད་བ། 有点 ལབ་ཟེར་ན་ཏོག་ཙམ་ཅིག་ལབ། ཏོག་ཙམ་ཅིག། 有点 སྨྱོ་འདི་ལེ་བར། 有点 ཏོག་ཙམ་ཅིག། 头疼 ལབ་ཟེར་ན་མགོ་ན་བ། 我有点头疼 ལབ་ཟེར་ན་ང་མགོ་ཏོག་ཙམ་ཅིག་ན་ཡི་འདུག་ལབ་པ། འགོ་ཚུགས་ས། ད་དང་པོ་ད། 你怎么了། རང་ག་རེ་བྱས་སོང་། 我有点头疼། ང་མགོ་ཏོག་ཙམ་ཅིག་ན་གི་འདུག་ལབ། 他怎么了། 他怎么了། 他 ལབ་ཁོ་རེད་བ། 他怎么了 ལབ་ཟེར་ན་ཁོ་ག་རེ་བྱས་སོང་། 他怎么了། ཁོ་ག་རེ་བྱས་སོང་། རེད་བ། དེ་གཅིག་ལ་ཆུང་ཆུང་དེ། 是不是感冒了། 是不是感冒了། 是不是 ལབ་ཟེར་ན་རེད་མ་རེད་ལབ་པ་རེད་བ། རེད་མ་རེད། 是 ལབ་ཟེར་ན་རེད། 不是 ལབ་ཟེར་ན་མ་རེད་རེད་བ། 是不是 ལབ་ཟེར་ན་རེད་མ་རེད། 感冒了 ལབ་ཟེར་ན་ཆམ་པ། ཆམ་པ་ན་བ་རེད་བ། 是不是感冒了 ཆམ་པ་ན་བ་རེད་མ་རེད་ལབ་རྒྱུ་ཡ་ང་ཚོ། 我好像发烧了。我好像发烧了。我 ལབ་ཟེར་ན་ང་རེད་བ། 好像 ལབ་ཟེར་ན་ཕལ་ཆེར་ལབ་རྒྱུ་ཡ། ཕལ་ཆེར། 发烧了 ཚ་བ་འབར་བ། 我好像发烧了 ལབ་ཟེར་ན་ང་ཕལ་ཆེར་ཚ་བ་འབར་ཡིན་ས་རེད་ལབ། 我好像发烧了། ང་ཕལ་ཆེར་ཚ་བ་འབར་ཡིན་ས་རེད་ལབ། 感觉好点没？感觉好点没？感觉 ལབ་ཟེར་ན་ཚོར་བ་ལབ་ར། ང་ཚོ་ཕི་ལིང་ལབ་ར། 感觉好点没 ལ་ཡག་པོ་དེ་ཆགས་འདུག་བས་ལབ། 感觉好点没 ལབ་ཟེར་ན་ད་དེ་ཡག་པོ་ཆགས་འདུག་ང་ཚོ་ན་དུས་སྐབས་སུ་མི་ལ་ 感觉好点没 ལབ་ཟེར་ན་དེ་ཡག་པོ་དྲག་འདུག་ཡག་པོ་ཆགས་འདུག་ཚོར་བ་ཡག་པོ་ཆགས་འདུག་འགྲིག་འདུག་ལབ་རོགས་ཞུ་ཕི་སྟངས་འགོ་ཚུགས་སེ། ཨོ་ཁེ། ད་དེ་གཅིག་ལ། 你咳嗽吗？你咳嗽吗？你 ལབ་ཁྱོད་རང་རེད་བ། 咳嗽 ལ་གློ་རྒྱབ་པ། ལ་གློ་རྒྱབ་པ་ལ་咳嗽 ལབ། 你咳嗽吗 ལབ་ཟེར་ན་ཁྱོད་གློ་རྒྱག་གི་འདུག་པས་ལབ་གློ། 我嗓子疼。我嗓子疼。我 ལབ་ཟེར་ན་ང་རེད་བ། 嗓子 ལབ་ཟེར་ན་མིད་པ་ལབ། ང་ཚོ་ཁ་ལག་མར་བཏང་ས་གི་མིད་པ་ཡོད་ཨ། 嗓子疼 ལབ་ཟེར་ན་ང་མིད་པ་ན་གི་འདུག་ལབ། 嗓子疼 མིད་པ་ན་བ། འགོ་ཚུགས་སེ། 我要一些止咳药。我要一些，我要 ལ་ང་དགོས་པ་རེད་བ། ང་ལ་དགོས་ཀྱི་འདུག 一些 ལབ་ཟེར་ན་ཁ་ཤས། 止咳 止 ལ་བཀག་པ་ལ་གོ་དགོས། བཀག་པ། 咳 ལབ་ཟེར་ན་གློ་རྒྱག་གི། 药 ལབ་ཟེར་ན་སྨན། ང་ག་རེ་དགོས་ཀྱི་འདུག་ལབ་ཟེར་ན་གློ་བཀག་ཡག་གི་སྨན་ཁ་ཤས་དགོས་ཀྱི་འདུག་ལབ། 我要一些止咳药。ཨོ་ཁེ། ཡང་བསྐྱར་ཅིག་འགྲོ་གི་ད། 你怎么了？ རང་ག་རེ་བྱས་སོང་། 我有点头疼。 ང་མགོ་ཏོག་ཙམ་ན་གི་འདུག 他怎么了？ ཁོ་ག་རེ་བྱས་སོང་། 是不是感冒了？ ཆམ་པ་ན་རེད་པས། 我好像发烧了。 ང་ཕལ་ཆེར་ཚ་བ་འབར་ཡིན་ས་རེད། 感觉好点没？ ཏོག་ཙམ་ཡག་པོ་ཆགས་འདུག་བས། 你咳嗽吗？ ཁྱོད་གློ་རྒྱག་གི་འདུག་པས། 我嗓子疼。 ང་མིད་པ་ན་གི་འདུག 我要一些止咳药。 ང་གློ་བཀག་ཡ་ལ་སྨན་ཁ་ཤས་དགོས་ཀྱི་འདུག་ལབ། ཨོ་ཁེ། ད་འདི་ནང་ལ་头疼 ལབ་ཟེར་ན་མགོ་ན་བ། མགོ་ན་བ། 头疼。 འདི་ནང་ལ་感冒 ལབ་ཟེར་ན་ཆམ་པ་རེད་བ། ཆམ་པ། 感冒。 好像 ལབ་ཟེར་ན་ཕལ་ཆེར་ལབ་ར། 发烧 ལབ་ཟེར་ན་ཚ་བ་འབར་བ། ཚ་བ་འབར་བ། 感觉 ལབ་ཟེར་ན་ང་ཚོ་ཚོར་བ། ཚོར་བ་རེད་བ། ཕི་ལིང་། ཨོ་ཁེ། དེ་གཅིག་ལ་咳嗽 ལབ་ཟེར་ན་གློ་རྒྱབ་པ། གློ་རྒྱབ་པ། 咳嗽。 嗓子 ལབ་ཟེར་ན་མིད་པ། 一些ལབ་ཟེར་ན་ཁ་ཤས། ཨ་ནི་药ལབ་ཟེར་ན་སྨན་ལ་གོ་དགོས། ཨོ་ཁེ། ད་ང་ཚོ་དེ་རིང་གི་སློབ་ཚན་ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་ལ་ཕན་ཐོགས་ཡོད་པའི་རེ་བ་ཡིན། ལགས་སོ།